ད་སང་གཏམ་རྒྱུད་ཀྱི་མགོ་རྩོམ་རྒྱུ་བས་ལ། འདི་ཡིན་ན་ཅིག་འདི་གི་ཅིག་གཞན་དོན་གྱི་ཆེད་དུ་རང་སྲོག་བློས་བཏང་ཐུབ་ནས། ཇག་ཚོགས་ཀྱི་ནང་གནས་སོང་ནས་བུད་མེད་ཅིག་གི་ལོ་རྒྱུས་ཟེར་གོ་ནོ་དེ་རེད། དེ་ཡིན་དང་ན་འདི་ལོ་མང་རབས་འགོར་རེ་དོ་ནས་དེ་མོ་ཟིག་ར། འདི་དང་མ་སྤྱི་ཚོགས་རྙིང་རང་གི་གནའ་གཏམ་དེ་མོ་ཟིག་རེད། དེའི་རྐྱེན་གྱིས་ད་འདི་ཅིག་ལོ་ནམ་ཚོད་ནམ་ཚོད་ཡིན་ནི་ན། ཡང་ཅིག་དེ་མོ་ཅིག་དུས་ཚིགས་དང་དེ་མོ་མི་ས་རྒྱུ་དེ་མོ་ཅིག་ཙི་གེ་ཙི་གེ་རེ་ཡོད་གི། རེད་དྲ་ར་གཏམ་རྒྱུད་ཀྱང་འདི་ལ་ཅིག་སྒྲོ་བཏགས་འདྲ་འདྲ་དེ་མོ་མེད། འདི་ང་ཞིག་ཨ་ཁུ་རྒན་པ་ཟིག་གི་ཟུར་སྐོར་རེ་བཤད་ནས་གཏམ་རྒྱུད་རང་འགྲིག་གི་འདུག་གི། འོ་དེ་མོ་ཟིག་ཡིན། དེ་མོ་ཟིག་རེད། དེ་ནས་ད་ད་གི་གཏམ་རྒྱུད་འདི་ཡིན་ན་ད་ཞི་མོ་ཟིག་གི་ལོ་རྒྱུས་རེད། སྤྱིར་གི་ཞི་མོ་ཟིག་གི་མགོ་རྔ་མ་གི་ལོ་རྒྱུས་ཟིག་རེད་དེ་བཤད་ལ་ཡོང་། ཞི་མོ་འདི་ཡིན་ན་ད་སྤྱིར་གི་མི་དགེ། སྐྱེས་ས་གི་ཁྱིམ་ཚང་ཚོ་བཤད་ན་ད་ཁྱིམ་ཚང་ད་འབྲོག་ཕྱོགས་གི་ཕྱུགས་ལས་པ་གི་ཁྱིམ་ཚང་དེ་མོ། དེ་མོ་ཟིག་ཡིན་ཟིག་དེ་ཡིན་ན་མི་དགེ་ལོ་ཆུང་རིས་ལོ་12་13་དོག་པོ་ཡིན་ན་ཨེ་ཡིན་ན་ད་ལོ་ཆུང་རིས་ད་ལོ་10་ཡིན་རིས་ཟིག་ཁར་སང་ང་ཅིག་ཨ་ཁུ་ཟིག་ད་ཅིག་རྩ་ཡ་ཟིག་ཡོད་ཟིག་ཡ། ད་ཅིག་བླ་མ་ཟིག་ཡིན་ཚ་བོ་གི་པ་ཕལ་ཆེར་ད་ཅིག་རང་ཏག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 ་དང་ཡང་མི་ཤེས་ས་མང་ང་ཟིག་ག། འོ་ཡ་དེ་མོ་ཅིག་འདི་གི་ཨ་ཁུ་ཟིག་ཡོད་སོ། ད་ཨ་ཁུ་ཟིག་གི་ད་མི་དགེ་ཅིག་ད་འདི་ཅིག་དགའ་ཟིག་ཡིན། ཨ་ཁུ་དེ་ད་ཞི་མོ་མོ་ད་ཁྱོད་ད་ཅིག་སྐྱེ་བ་ཨ་ཛ་ཅན་ཟིག་ཡིན། འདི་མཚམས་པ་རྩ་ཡ་ཟིག་གི་རྣམ་ཤེས་ཡིན། དེ་གི་དང་ན་ད་འདི་ཁོའི་བདག་ཡི་ད་ལི་ད་རྗེས་ནས་བ་གི་འདི་ཅིག་ཆོས་སྒོ་ཞིག་གི་ཇོ་མོ་ཅིག་དེ་གི་གོ། ད་འདི་ཁོའི་བདག་ཡི་གོ། འདི་ད་ཁོ་ཁར་སང་གི་ད་ད་གི་ཨ་ཁུ་དོ་ཁོ་ར་ཅིག་བླ་མ་དོ་ཁོ་ད་ཡིན་ཚ་བོ་གོ་ག་ར། ད་ཅིག་བླ་མ་སུ་སང་དོ་ཁོ་ཡིན་ན་འདི་མོ་དེ་ཚོ་བཤད་མེད་གི་ར། ད་ཅིག་བླ་མ་ཟིག་ད་རང་ཁི་ཟིག་ཡིན་ཚ་མེད་གི། འོ་ཡ་དེ་ད་ཁོའི་རྩ་ཡི་བླ་མ་གི་ད་ཁོ་དེ་གི་ད་ལི་ལུང་བསྟན་ནས་ཡོད། ད་ཁྱིམ་ཚང་དཀའ་མོ་འདི་མོ་ཟིག་ད་མཚམས་པ་རྩ་ཟིག་དང་མ་གྲོངས་སོང་ནོ་དེ་བ་ད་རྗེས་ནས་ད་ཅིག་ཁྱིམ་ཚང་ཅིག་ཡང་བཟའ་ཚང་གི་མང་ཉུང་ར་དེ་མོ་བཤད་ལི་དེ་མོ་ཟིག་ནས་ད་སྐྱེ་ཟིག་ད་ཁྱི་བདག་ཡེ་དགོ་ཟིག་ཁྱི་བདག་ཤེས་ར་ད་དེ་བ་གི་ཨ་ཟོ་ཡར་ཤོག་འདི་ཕན་ཆེན་པོ་ཟིག་ཐོགས་བ་མཚམས་པ་དེ་དང་མ་སྨོན་ལམ་དེ་མོ་བཏབ་ཡོད། ད་ལུང་བསྟན་ཟེར་གོ་ནི་ན་ད་ཁར་སང་གི་དེ་མོ་ར་ཁོ་བཤད་ཡོད་དེ་ན་ད་མཚམས་པ་དེ་གི་རྣམ་ཤེས་ད་ཁྱོ་བ་གི་ཉིན་ཚིག་ད་རྩ་ཡི་ད་ལས་རྙེད་དགོས། ད་དེ་མོ་དེ་མོ་བཤད་ལོ་ས་གི་ཁུར་གི་རྩ་ཡི་བླ་མ་དེ་གོ་ད་ཆི་གི་ཆི་གི་བཤད་ནི་ན་ཅང་ཁོང་གི་ད་ར་ཤེས་ནི་མ་དྲན། དེ་གི་ཡོད་དེ་གི་ན་ད་འདི་ཅིག་ད་ཐམས་ཅད་གི་ན་བ་གི་ཁའི་བསྡུར་ཡོང་ན་ད་ད་ཞི་མོ་འདི་རེད། མཚམས་པ་དེ་གི་རྣམ་ཤེས་འདི་ད་གང་ལྟར་མོ་རི་ཡི་ད་ལས་བླངས་དང་ཟིག་དེ་ཡིན་དང་ན་ད་ད་ཁྱི་བདག་ཡེ་ཀྱི་ཟིག་དེ་ད་མོ་ཁྱི་ལི་ད་ད་དགོན་པ་ཟིག་ག་སོང་ཡོད་ཟིག་གོ་གོ། དགོན་པ་ད་གི་ཨ་ཁུ་ཟིག་གི་དགོན་པ་ཧ་ར་ཁྱི་ལི་བ་སོང་ནས་ད་མོ་ཟིག་རེད། ཁྱི་ལི་དགོན་པ་ཟིག་ག་སོང་ད་ལི་ད་འདི་གི་ད་མོ་ཇོ་མོ་མ་བྱས་ད་མི་དགེ་ཅིག་ལོ་ཆུང་ཆུང་ཡིན་དུས་ད་ལོ་ཟིག་ག་8་9་10་བར་དུ་མོ་ཡིན་དུས་ཟ་སོང་ས་གི་དེ་གི་ད་ད་ཨ་ཁུ་གི་ཐོག་མར་ད་དགོན་པ་ཟིག་ག་སོང་ད་ལི་ད་མི་དགེ་དཔེ་ཆ་ཁྲིད་ལ་སོང་གི་མོ། ད་འདོན་པ་ར་དེ་མོ་རྩ་བའི་ཡི་གེ་རྩ་ཡི། ཨ་ཁུ་དེའི་ཕྱག་ནས་དེ་གི་ད་ལི་བསྡད་ཚིག་འོ་ཡ་ད་དེ་གི་ད་ལི་བསྡད་ལི་ད་རུང་རྫོགས་ནས་སྐུབ་གི་ཅང་སེར་མོ་འདྲ་འདྲ་བྱས་མེད་ཚིག་ཇོ་མོ་བྱས་ན་ད་ཇོ་མོ་དགོན་ཚིག་འགྱོ་དགོས་ས་གི་ད་དེ་གི་ད་ལི་ཨ་ཁུ་དེའི་རོགས་ནས་ད་མི་དཔེ་ཆ་ཁྲིད་ལི་དེ་གི་ད་ལི་ད་མོ་ལོ། ད་ཅིག་13་14་དོག་པོ་ཡིན་ན་ཨེ་ཡིན་ན་ཕལ་ཆེར་བར་དུ་མོ་ཟིག་ད་ཡིན་ཚ་གི་བར་དུ་མོ་ཟིག་ད་ཉིན་ཚིག་ད་དར་གོ་ད་མོ་ད་དཔེ་ཆ་དེ་གི་ཁྲིད་ནི་དཔེ་ཆ་མང་ང་ཁྲིད་ལ། བོད་ཡིག་ད་མི་དགེ་ད་ཡ་མཚན་པ་ཤེས་ས་གི་ཆོས་དཔེ་ར་དུ་མོ་ད་ཁྲིད་ལི་སྦྱངས་ངེ། དུ་མོ་དུ་སྦྱངས་དང་ད་རྗེས་ནས་ད་ཅིག་ཇོ་མོ་ཅ་ཁ་དག་དག་པོ་དེ་ད་ཨ་ཁུ་དེ་ད། ཨ་ཁུ་ལོ་ལོན་ཟིག་ཡིན་ཚ་གོ་གི་ཨ་ཁུ་ལོ་ལོན་གི་དེ་ད་མོ་དེ་གི་ད་ཁར་སང་གི་ཅིག་ར་ཡིན་ཚ་གི། ད་ཁྱོད་ཇོ་མོ་ཅ་མི་དགོ། ཁྱོད་ཇོ་མོ་ཅ་མི་དགོ། ད་ཁྱོད་ཡོང་འགྱོ་དགོ། ཁྱོད་ཇོ་མོ་མ་བྱ་དེ་ཟིག་དེ་ན་ད་མོ་ར་ད་ཇོ་མོ་བྱ་རྒྱུ་དེ་ཡུ་གེ་ར་ཆེ་དེ་མི་དགེ་ར་བྱ་རྒྱུ་དེ་སེམས་ཅན་ག་ར་ཇོ་མོ་ད་བྱ་དགོ་ནི་རེད་དེ་གི་དོན་ནི་དེ་ཁུ་གི་མོ་ཡིན་ན་ར་ད་དེ་དེ་རི་ཐ་ཚོ་ཅིག་ཇོ་མོ་དེ་བྱ་རྒྱུ་གི་ཤི་གི་དེ་སྤྲོ་བ་ན་རུ་དེ་ཡོད་ནི་རེད། ད་མོ་ཇོ་མོ་བྱ་རྒྱུ་དེ་ད་ཁེ་ཏིག་བྱ་རྒྱུ་དེ་ད་ཁོང་གི་ཨ་ཕ་ཨ་མ་གཉིས་ཀ་དོ་ཁོ་ཟིན་ན་ཨ་ཕ་ཟིན་ན་ཨ་ཕ་བི་ཡོང་ཟེར་ཁོ་ཨ་ཕ་བི་ཡོང་དེ་གི་དེ་ད། ཁོང་གི་ཨ་ཕ་དེ་ད་ཇག་བྱ་ནས་ད་རྒྱག་རེས་ཡེད་ནས་འུར་ར་དུ་མོ་གི་བ་གི་ད་འཕེན་རེས་ཡེད་ནས་དུ་མོ་ཟིག་འདྲ། དེ་ད་བྱ་ལི་ད་ཁྱོད་བ་གི་ཇག་མ་བྱ། ཁྱོད་ཇག་བྱས་ན་བ་གི་མཐའ་མཇུག་བ་གི་ཁྱོད་ཞི་མོ་ཅིག་གི་བར་གཅིག་གི་ལ་ཁ་ཙི་གེ་རེ་ཡོང་རྒྱུ་རེད་དེ་འདི་འདྲ་ད་ཨ་ཕ་དེ་དེ་གི་ཅིག་ཧ་འདྲ་འགྲོ་ད་ཙི་གེ་ཅིག་མ་བཏང་ས་གི་དུ་མོ་ཟིག་ཡིན་ཚེ་གོ་གི། ཉིན་ཚིག་ད་ཨ་ཕ་བི་ད་ལི་ད་ད་ཁྱོད་ཞི་མོ་ཇོ་མོ་མ་བྱ། ད་ཅི་ཁྱི་ལ་ཡོད་སོང་ཟེར་ཏིག་ཟེར། ད་ཨ་ཕ་གི་ར་ཨ་ཧ་ད་བྱ་རྒྱུ་ཟིག་ཡོང་ནི་མིན་ནི་ད་ད་ཅི་བཏང་ནི་ར་ནི་ར་སེམས་ཅན་ན་ར་ཏིག་བཤད་ལི་བཞག་ནི་ར་ཏིག་ཟེར་ད། ད་ཇོ་མོ་མི་བྱ་རྒྱུ་ཤེས། ཇོ་མོ་ཅི་ད་ཁོ་གཉིད་ལམ་གཉིད་ཐ་ད་ཟིག་ཡོད་ཚ་གོ་ཁོ་གཉིད་ལམ་ཟིག་གཉིད་ཐ་ར། ད་གང་ལྟར་འདི་ཚན་པ་ཙ་ཟིག་གི་རྣམ་ཤེས་ཡིན། ད་ཚན་པ་ཟིག་གི་ཅིག་མྱིང་ཟིག་རེ་བཤད་ཚ་གོ་ད་གི་ཨོ་གི་ཚན་པ་དེའི་ད་རྣམ་ཤེས་ཡིན། དེ་ན་ད་འདི་སྐྱེ་བ་མི་འདྲ་བ་ཡིན། ཨོ་ཡ། ད་བ་གི་ལོ་མཚམས་ཚེ་མཚམས་མ་ད་དང་འདི་མོ་ཚན་པ་ཟིག་གི་རྣམ་ཤེས་ཡིན། དེ་ཡིན་ན་འདི་བ་གི་འགྲོ་དོན་ད་རྒྱ་ཆེན་པོ་ཟིག་སྐྱེ་བ་འདི་དག་གོ་འདི་ད་བ་གི་འགྲུབ་རྒྱུ་ད་འདྲ་བ་ར། ཡང་དེ་ར་ཅིག་གི་ཟིག་ས་མེད་གི། ད་བ་གི་ཆི་ཟིག་གོ་ནི་ར་ཟོ་ཅིག་གི་བར་ཆད་དེ་ན་འདྲ་གི། གང་ལྟར་དེ་མོ་དག་གི་ཆེད་དུ་ད་ཅིག་ཇོ་མོ་ཅིག་ད་ལས་འགྲོ་དོན་ཟིག་འགྲུབ་ཡོད་འགྲུབ་རྒྱུ་ཁི་རེ་མེད་གི་ཟེར། དེ་མཆོག་ད་ཁྱོད་ཧར་གིན་གི་ཡིན་ན་ར་ཁྱོད་ཇག་མ་བྱ་ཟེར་ན་ཇག་བྱ་གི། རྟ་མ་འདེད་ཟེར་ན་རྟ་འདེད་གི། རི་དྭགས་མ་གསོད་ཟེར་ན་རི་དྭགས་གསོད་གི། འོ་ད་དེ་མོ་དེ་གི་ལ་ཁ་ན་ར་ཡང་དོན་དག་ཡོང་ནི་རེད། དེ་གི་ན་ད་གང་ལྟར་ད་ཁྱིམ་པ་བ་ཅིག་ད་ལས་དེ་གི་འགྱོ་དགོ་གི། ད་ཉི་མ་ཟིག་བྱ་ལས་དེའི་ཉིན་དཀར་ད་ཁྱོད་རྫ་ཤོག་ཅིག་ཁྱེར་ལ་སོང་། ཇོ་མོ་མ་བྱ་ར། ད་གང་ལྟར་འགྲོ་དོན་ཟིག་འགྲུབ་ཐུབ་བ། འདི་དོན་དག་སེམས་ཅན་གི་དོན་དག་ཟིག་འགྲུབ་ཐུབ་བ་དེ་ཟིག་ཨོ་ཡ། དེ་ཟིག་ད་ལས་དེ་དང་ད་ནི་ད་ད་ལྟར་ད་མོ་ཨ་ཁུ་གི་ད་ཆོས་བཤད་རྒྱབ་བ་ཟིག་གོ་གི། ཨོ་ཡ། དེ་གི་དང་ན་ད་ད་དེ་གི་ད་ལས་ད་མོ་ཆོས་བཤད་མང་ང་ཟིག་རྒྱབ་བ་ཟིག་གོ་གི། ད་དེ་ཆོས་བཤད་དག་མང་ང་རྒྱབ་ནོ་ད་ཆི་ཟིག་ཆི་ཟིག་དག་བཤད་ལོ་ནི་མི་ཤེས་ར། ད་ཆི་ཟིག་གོ་ནི་ར། ད་མདོར་བསྡུས་གི་བཤད་ལས་འོང་ན་ད་དེ་གི་བཤད་ལ་བཤད་ད་ཟིག་ད་ཁྱོད་ཡིན་ན་མིན་ན་ཅིག་སེར་ཆ་ཟིག་གོན་ནས་རབ་ཏུ་བྱུང་བའི་དགོན་པ་ཟིག་མ་སོང་ན་ར། འགྲོ་དོན་ཟེར་གོ་ནོ་དེ་སྒྲུབ་རྒྱུ་ཡོད་ནི་རེད། ཆོས་ཟེར་གོ་ནོ་དེ་ཆོས་སྒྲུབ་ན་ར་ཆོག་ནི་རེད་ད། ཁྱོད་ཡིན་ན་ད། དེ་གི་ད་ད་ཡིན་ན་མིན་ན་ད་འཇིག་རྟེན་པ་ཡི་ད་ལི། དེ་གི་ད་ལི་ཁྱོད་འགྲོ་དོན་སྒྲུབ་དགོས་གི། ད་ཁྱོད་སེར་མོ་ཅིག་ད་ལི་དགོན་པ་ནས་ད་ལི་ཁི་རེ་ཅིག་ད་བསྟན་པ་ར་སེམས་ཅན་གི་དོན་དག་ཆེན་པོ་ཟིག་འགྲུབ་མི་ཐུབ་གི། དེ་མོ་ཟིག་ཁོ་གཉིད་ལམ་ཟིག་རྨིས་ད། ད་ཁོ་ཡིན་ན་ར་ད་ཁོའི་ས་དུ་དུང་ཕྱུར་བཏོན་ནས་ད་ཁོ་གུ་རུ་རིན་པོ་ཆེ་གསོལ་བ་བཏབ་ཡི་ད་རོགས་པོ་དེ་གི་ད་ནི་རེད། དེ་གི་ན་ད་ཁོ་ཅིག་ཆི་ཟིག་ཟོས་བཏང་ངས་ད་ཁོ་བ་གི་དེ་ཅིག་ཁ་མ་འདྲ་འདྲ་ཡོད་ནི་རེད་ཟེར། ད་མོ་དེ་གི་བཤད་གི་ཟེར་ད། ཨོ་ཡ། ད་ལུང་བསྟན་མི་ཟེར་གི་ར། ད་དེ་གི་ལུང་བསྟན་ཡིན་རྒྱུ་ར། ད་དེ་གི་དེ་ལ་ཁོ་གཉིད་ལམ་ར་དེ་བརྟག་ན་ཁོ་ཙི་གེ་ཟིག་ཤེས་ནི་རེད། དེ་གི་ན་ད་ཁྱོད་ཅིག་སེར་ཆ་གོན་ནས་ཁི་རེ་ཅིག་དགོན་པ་སོང་བ་ད་ལི་སངས་རྒྱས་གི་བསྟན་པ་ཆེ་པོ་ཟིག་གི་ཕན་ཆེ་པོ་ཟིག་ར་ཨེ་ཐོགས་མི་ཤེས་གི། འགྲོ་དོན་ཆེན་པོ་ཟིག་ཨེ་འགྲུབ་མི་ཤེས་གི། དེ་བལྟས་ན་ད་ཁྱོད་ཐད་ཀར་ཡོད་སོང་བ་དོ་ལ་ད་འཇིག་རྟེན་པ་ཤེས་དོ་ལ་སོང་ར་ར། ད་ཁྱོད་ད་ནི་ཁྱི་དོན་དག་རེ་སྒྲུབ་ཐུབ་ན་ད་ནི་ར་ཐུབ་བ། ད་ད་གི་ཅིག་གཙོ་བོ་ཆི་ཟིག་རེད། ད་གཙོ་བོ་ཁྱོད་རང་གི་དད་པ་ར་དཀོན་མཆོག་གསུམ་མ་ཡིད་ཆེས་ཡོད་རྒྱུ་ར། ད་དེ་གི་ལག་ན་ཡོད་ནི་རེད། དེ་གི་ད་མོ་ད་ཆོས་བཤད་རྒྱབ་ཡི་ད་ཆོས་ཟེར་གོ་ནོ་དེ་ཡིན་ན་མིན་ན་བ་གི་སེར་ཆ་གོན་ནས་ཡིན་ད་མིན་ད་དེ་བ་གི་འཕྲང་ལ་གི་སུ་གི་ཁྱེར་སོང་བ་གི་ཅིག་ག་ཧུ་བཏང་རྒྱུ་དེ་མོ་ཟིག་ཡིན་མ་རེད། མ་གི་གཙོ་བོ་ཆི་ཟིག་རེད། སེམས་ཅན་གི་དོན་སྒྲུབ་དགོས་ནི་རེད། སེམས་ཅན་གི་བ་གི་ཆི་ཟེར་གོ་ནོ་གཞན་ཕན་དུ་སྒྲུབ་རྒྱུ། དེ་གི་ད་ད་མོ་ས་བོ་སྐད་ཆ་ཟིག་བཤད་ནོ། ད་རང་དོན་ཁོ་ན་སྒྲུབ་པའི་གཞན་དོན་མ་བསམ་མ། རང་གི་བུ་ཕྲུག་ར་རང་གི་ཁྱིམ་མི་ར་རང་གི་ཤ་ཉེ་རིང་ཟིག་གི་དོན་དག་སྲོག་འགྱོ་ལ་ཡིན་ནི། གཞན་པ་ཟིག་གི་དོན་དག་སྡུག་ཚག་དཀའ་ལས་ཟིག་ར་མི་མྱང་ང་དེ་མོ་ཡེ་གོ་ནོ་དེ་ཆོས་པ་དག་མ་ཟིག་ཡིན་ནི་མ་རེད། ཆོས་པ་དག་མ་ཟིག་ཡིན་དང་ན་ད་ཁམས་གསུམ་འཁོར་བ་ན་ཡོད་ནོ་བ་གི་མ་གྱུར་སེམས་ཅན་ཐམས་ཅད་སྐྱེ་བ་སྔོན་མ་གི་ཁུར་གི་བ་གི་རང་གི་ཕ་མ་ཡིན་འདོད་ཀྱི་གི་སེམས། འོ་སེམས་ཅན་གི་དོན་སྒྲུབ་གོ་ནོ་མྱིང་ང་ད་ཆོས་པ་ཟེར་ནི་རེད། འོ་ཡ། དེ་གི་ན་ད་ཁྱོད་ཡིན་ན་ར་ད་ཡིན། ད་ཁྱོད་ཕྱིར་སྐོར་སོང་དེ་ལས་འཇིག་རྟེན་གི་འཁོར་བ་སྐྱེ་ངེས་ད་ན་ར། ཁྱོད་སེམས་ཅན་གི་དོན་དག་ཟིག་ག་གཞན་པ་གི་སྲོག་རེ་སྐྱོབ་རྒྱུ་ན་འདྲ། ཡང་ན་འོ་དོན་དག་འདི་སྒྲུབ་བཏང་ན་ད་སེམས་ཅན་ཟིག་ག་ཕན་ཟིག་ཐོགས་གི་འདོད་ས་ཟིག་ག་ད་ཁྱོད་རང་སྲོག་ག་མ་འཛེམ་མ་དོ་ལ་ད་ཁྱོད་བ་གི་དང་ལེན་བྱེད་ཐོང་ར། ད་ཁྱོད་བར་ཆད་ཙ་གི་ཙིག་ཡོད་ཁི་ར། བར་ཆད་ཙིག་ཡོད་ན་ཁྱོད་བ་གི་དཀོན་མཆོག་གསུམ་པོ་གི་གསོལ་བ་ཐོབ་བ། ཁྱོད་གུ་རུ་རིན་པོ་ཆེ་དད་པ་ཤེས་ར་ཁྱོད་བར་ཆད་དེ་སེལ་ཐུབ་བ་ཟིག་འོ་ཡ། ཁྱོད་ཅིག་བ་གི་དཀོན་མཆོག་གསུམ་པོ་བ་གི་ཁྱོད་མགོན་སྐྱོབ་ཡེད་གི་མེད་ཀྱི་འདྲ་འདྲ། འོ་ད་ཁྱོད་གུ་རུ་རིན་པོ་ཆེ་གི་བ་གི་ཅིག་མགོན་སྐྱོབ་ཡེད་གི་མེད་གི་འདོད་ཀྱི་འདྲ་འདྲ། ཁྱོད་སེམས་མ་དེ་མོ་ཟིག་ཤར་མི་དགོས། བ་གི་མགོན་སྐྱོབ་ཨེ་ཡོད་མི་ཡོད་མེད་ཟིག་ད་ཁོ་ར་ཁྱོད་བ་གི་རྩ་བའི་བླ་མ་ཟིག་ཡིན་འདོད་ཀྱི་གོ། ཁོའི་གསུང་ཡིན་འདོད་ཀྱི་གོ། ཁྱོད་དེ་སོ་མ་དོ་ལ་ད་ཁྱོད་གཞན་པ་སེམས་ཅན་གི་དོན་དག་ད་ཁྱོད་རང་གི་སྲོག་ལས་གལ་ཆེན་ཤེས་དོ་ལ་ཁྱོད་སྒྲུབ་ར། ད་ཁྱོད་ཐབས་ཤིག་ཟིག་ག་ཁྱོད་བ་གི་ཡུལ་ཕྱོགས་འདི་ད་བ་གི་དོན་དག་ཆེ་པོ་ཟིག་སྒྲུབ་ཐུབ་བ། འགྲོ་དོན་ཆེན་པོ་ཟིག་ཡོང་བ། ད་ཁྱོད་བར་ཆད་རྩ་ཡ་ཡོང་བ་ར། ད་བར་ཆད་ཐོན་ནི་སྐབས་དེ་ད་ཁྱོད་ཀྱི་དཀོན་མཆོག་གསུམ་ཟེར་ནི་ཟིག་མེད་གི། ད་ཁོ་མོ་གུ་རུ་རིན་པོ་ཆེ་ཟེར་ནི་སྐྱོབ་ནི་ཟིག་མེད་གི། མོ་རྩ་བའི་བླ་མ་ཟེར་ནི་ཟིག་གི་ཅང་གི་ད་ཐུགས་འཛིན་གི་མེད་གི། འོ་ད་བླ་མའི་བ་རྒྱུ་མ་ར་མོ་བ་གི་ཁྱོད་དེ་མོ་འདོད་མི་ཉན་ཟིག་ནམ་ཡང་ཁྱོད་བ་གི་ཁྱོད་བགེགས་དང་བར་ཆད་ཟིག་ཡོད་ན་ཁྱོད་བ་གི་དད་པ་གི་ཁྱེད་ཀྱི་དད་པ་གི་ལོང་ན། འོ་ད་ཁྱོད་བ་གི་གུ་རུ་རིན་པོ་ཆེ་གི་སྐྱོབ་ནི་ཁོ་ཐག་ཡིན་ཟིག་དེ་གི་ད་དེ་མོ་ད་ཆོས་བཤད་མང་ང་ཟིག་གསུངས་ཟིག་ད་དེར་ཆོས་བཤད་དེ་གོ་ཆི་གསུངས་ནི་ན། ད་ང་ར་ཅང་མ་བཤད། ད་ང་བཤད་རུང་ངས་ཁྱེད་ཆོ་ད་ཅང་བཤད་ལ་རེ་ཤེས་ནི་མ་དྲ། ད་ནང་དོན་གི་ཅིག་གི་ཁ་ཕྱོགས་ངོ་མ་བོ་ད་དེ་གི་ད་ལས་བལྟས་ནས་ད་ཁྱོད་བ་གི་འགར་ས་ད་ཅིག་ཀྱང་སྐད་འདྲ་འདྲ་བཤད་ལས་དེ་མོ་ཟིག་བ་གི་ཉིན་རེ་ཆི་མོ་ཟིག་ཧྲིབ་དགོ་ན་དེ་ཧྲིབ་བ། ད་ཁྱོད་སངས་རྒྱས་སྐུ་ལྔ་དད་པ་ཡིན་ན་ར་ཆོག་ནི་རེད། ཨོ་ཡ། ད་ཁྱོད་སྟོན་པ་ཐུགས་རྗེ་ཆེན་པོ་དད་པ་ཤེས་ར་ར་ཆོག་ནི་རེད། རྗེ་བཙུན་སྒྲོལ་མ་དད་པ་ཡིན་ན་ར་ཆོག་ནི་རེད། གང་ལྟར་ལྷ་གཅིག་གསོལ་བ་ལམ་གཅིག་བཟློག་པ་ཟིག་ཅིག་དགོ་ནི་རེད། ལྷ་གི་ནང་ནས་ར་རང་གི་གང་བཟློག་གོ་དད་པ་ཡིན་ན་ད་གཅིག་ག་ད་ཞིག་བློ་རྩེ་བ་གི་གཅིག་ག་ད་ཧ་ར་གཏད་དགོ་ནི་རེད། དེ་གི་ན་ད་ཁོ་ཡིན་ན་ར་བ་གི་ནམ་ཡིན་ན་གུ་རུ་སིདྡྷི་དོ་ནས་ཁོ་གུ་རུ་རིན་པོ་ཆེ་དད་པ་ཡོད། ཁོ་བ་གི་བློ་གཅིག་སེམས་གཅིག་དེ་ཡིན། ད་ཁྱོད་ཡིན་ན་ར་དེ་ཁེ་དོ་ལ་ད་བ་གི་ཁྱོད་ད་གུ་རུ་རིན་པོ་ཆེ་གི་ཐང་ཀ་ར་དེ་མོ་བལྟས་ནས་ད་ཁྱོད་འདི་གཉིད་ལམ་མ་ཤར་གི་ཤོག་ཁྱོད་དོན་དག་བ་གི་དེ་རིང་ཤི་ལ་ཐུག་སོང་ན་ར་བ་གི་གུ་རུ་རིན་པོ་ཆེ་གི་ད་བ་གི་ད་མི་མངོན་པའི་དབྱིངས་ན་ད་ཁྱོད་བ་གི་མོ་མགོན་སྐྱོབ་ཡེད་གི་ཡོད། མོ་རྩ་བའི་བླ་མ་གི་ད་མོ་མགོན་སྐྱོབ་ཡེད་གི་ཡོད། ཁྱེད་དུ་འདོད་ལ་འདོད་ལ་དང་ར་ཁྱོད་མགོན་སྐྱོབ་ཡེད་ནི་ཁོ་ཐག་ཡིན། ཁྱོད་བར་ཆད་ཟིག་ཡིན་ན་སེལ་ལ། ད་ལས་དབང་ཟིག་ཡིན་ན་སེལ་ཐུབ་ནི་མ་རེད། ད་འོ་དེ་མི་ཚིག་གི་ད་རང་ཚོ་མོ་ཏིག་ཟེར་གི་ཟེར། ཁྱོད་ལ་གི་དོན་དག་ངན་པ་ཟིག་ཐོན་བཏང་ན་ཁྱེད་འོ་མྱི་ངན་པ་དེ་ད་མོ་དོན་དག་ངན་པ་འདི་མོ་ཟིག་བྱས་བཏང་ད་འདོད་ལས་བ་གི་དེ་བསམ་པ་ངན་པ་རང་གིས་ཡང་རང་གིས་ར་དེ་བསམ་པ་ངན་པ་དེ་མོ་མ་འཛིན། སྐྱེ་བ་སྔོན་མ་རང་གིས་བྱས་ནོ་ལས་ནོ་མ་འགྲིག་ནི་ཡིན། འདི་སྐྱེ་བ་སྔོན་མ་གི་ནག་ཉེས་པ་ད་སྡིག་སྒྲིབ་དེ་ད་ལྟ་ཡིན་ན་དེ་འབྲས་བུ་དེ་རང་གི་ལ་ཀ་སྨིན་དགོ་ནི་ཡིན། འོ་འདི་ད་སྦྱང་དགོ། འདི་ད་སེལ་དགོ། འདི་ད་རང་སྐྱེ་བ་སྔོན་མ་གི་དོམ་རེད། འདི་ད་འཇའ་དགོ་མདོར་གཅིག་གོ་གི་ཁྱོད། དེ་སོ་མ་དོ་དྲ་ད་འདི་བ་གི་ཁྱེད་ཀྱི་ཅི་སྡུག་མང་ང་ཟིག་འདག་དགོ་ཀྱི་དྲ། སྡུག་དེ་ཐམས་ཅད་ཁྱོད་སྐྱེ་བ་སྔོན་མ་གི་ཁིར་གི་སྐྱེ་བ་ཐོག་མ་མེད་པ་ནས་བསགས་ནོ་གི་སྡིག་ག་གི་ཁིར་གི་འབྲས་བུ་ད་གི་ཙི་གི་ཚེ་འདི་ནས་ཁྱོད་ལ་ཁ་ཐོན་གྱི་དེ་མོ་ཟིག་རེད། དེ་ཐམས་ཅད་སྦྱང་དགོ་ནི་རེད། ཐོན་གྱི་ཟིག་ཐོན་དགོ་ནི་རེད། ད་གཙོ་བོ་ཆི་ཟིག་རེད། ད་ཁྱོད་བ་གི་གཞན་དོན་ཁོ་ན་སྒྲུབ་པ་ཐོང་ར་ཡིན་དུས་ད་དེ་མོ་ད་ཆོས་བཤད་མང་པོ་ཟིག་རྒྱབ་བ་སོང་། རྒྱབ་ན་ད་མི་དེ་གི་ཡ་ད་ལག་ད་མོ་སོང་ཡོད་སོང་ན་ད་མི་ཆི་ཟིག་གི་ཀྱི། མོ་གནས་འགྱོ་དགོ་ནི་རེད་ལ། ད་མོ་དཔལ་འབྱོར་དགོ་ནི་རེད་ལ། ད་ཆི་ཟིག་གི་དགོ་ནི་རེད་ཟེར་དེ་གི་ད་རེད་ད་དྲིས་ཟིག་དེ་གི་དྲན་ད་དེ་ཁྱེད་ར་མི་ཤེས། ཁྱེད་འདི་ཤེས་དང་ཁྱོད་སོང་བ་ད་ག་ཤེས། ད་ཁྱོད་བ་གི་གནས་སོང་ད་ཁྱོད་མོ་དཔའ་ཤོག་ད་ཁྱོད་གནས་མ་འགྱོ་ད་དེ་ན་ར་ཁྱེད་མི་ཤེས། ད་གང་ལྟར་ཁྱོད་ཡོད་སོང་བ་ད་རང་གི་ལམ་ཁ་རེད། ད་ཆི་འགྱོ་དགོ་ནི་དེ། དེ་ལྟར་དུ་ད་ཐད་ཀར་སོང་ར་ར་ད་ཁྱོད་བ་གི་གཞན་དོན་ཏག་ཏག་སྒྲུབ་རྒྱུ་གི་ལ་ཁ་ཁྱོད་གཞན་པ་ག་ཕན་ཐོགས་རྒྱུ་གི་ལ་ཁ་ཏག་ཏག་ཁྱོད་བ་གི་ཡིད་ལ་སོ་མ་ནམ་ཡིན་ན་ཁྱོད་གུ་རུ་རིན་པོ་ཆེ་དད་པ་ཤེས་སོང་ར་ད་ཁྱོད་གང་ལྟར་གཅིག་ཟིན་ནས་ལམ་ཁ་ཟིག་ཡོད་རྒྱུ་ཡོད། དམ་ནི་འདི་ཡིན་ག་ཡིན་ཟེར་རྒྱུ་མེད། ད་ཁྱེད་ཀྱི་ཐད་ཀར་ཆི་ཟིག་སྒྲུབ་ན་འདོད་ན་དེ་སྒྲུབ་བ། ཡི་གེ་གཞན་ཕན་ནི་བ་གི་གཞན་ན་ཕན་དགོས་ད། དེ་ལྟ་དེ་གི་དོ་ལ་སོང་ད་དེ་མོ་བཤད་ད་ད་མིར་གི་གང་ལྟར་ཇོ་མོ་མ་བྱེད་ད་ཆོས་བཤད་མང་པོ་ཟིག་རྒྱབ་དང་ད་ཡིད་ལ་འཛིན་རྒྱུ་མང་ང་ཟིག་བ་གི། ད་ཁྱོད་འདི་ཡིད་ལ་བཟུང་ག་ཡིད་ལ་བཟུང་དེ་དེ་གི་ད་ཁྱོད་གི་བར་ཆད་ལ་ཐུག་ན་ཁྱོད་འདི་གི་གསོལ་བ་ཐོབ། ཁྱོད་སྐབས་དེ་ཁྱོད་ཡིད་ལ་འདི་མོ་འཛིན་དགོ། ད་དེ་མོ་མང་ང་ཟིག་བཤད་ད་ད་མིར་གི་ཇོ་མོ་མ་ཡི་ད་མོ་ཕྱིར་ར་ཡོང་འགྱོ་གི་བཞག་དང་སོང་། ད་ཡོང་ཡོང་རེ་ད་སོ་ད་མིར་གི་ལོ་གཅིག་བཅུ་བཞི་བཅོ་ལྔ་དོག་ཡིན་ན་ད་བར་དུ་མོ་ཟིག་ཡིན་ཚ་གོ། དེ་གི་ད་ཡུལ་ནི་ད་ཚིག་ད་མོ་ཡུལ་ནི་ད་དེ་གི་ན་ད་སྐབས་དེ་རེད། ད་ཁོང་ཚོ་སྡེ་བ་ད་ཇག་ཚོགས་ཟིག་ག་བ་གི་འཇིའི་འདྲ་འགྲོ་རྒྱབ་དང་ཇག་པ། ད་སྐབས་དེ་རེད་ད་ཇག་པ་ཡོད་ནི་ད་དེ་མོ་ཟིག་རེད། ད་ཇག་པ་གི་ནང་གི་ར་ད་ཇག་པ་བ་གི་སྐོར་སྟངས་ཟིག་ཇག་པ་རྟ་ཆ་ཅན་ཟིག་དེ་མོ་རྟ་ཆ་ཆ་ཞོན་ནི་ཇག་པ་རྩ་ཡ་ཟིག་ཡོད་ཟིག་དེ་ཅང་གུ་ཐོན་ན་ད་དེ་ཅང་གུ་ཐོན་ནི་ད་བ་གི་མོ་དེ་རེད། ད་ཡོད་དོ་ཐོན་ནི་དེ་སྐབས་སུ་ད་བ་གི་རང་དེ་ཆི་ཟེར་དགོ་ནི་རེད། ཇག་པ་དེ་བ་གི་ཆ་བོ་རྩོད་སྙིང་ནད་དྲ་དགྲ་ཤ་ལེན་འདྲི་དེ་ད་བ་གི་རང་ཧ་རོ་ལ་སོང་དོ་ནི་དེ་མོ་ཟིག་རེད། དེ་དང་ད་ཡུལ་ཕྱོགས་དེ་ད་ཇག་པ་རྟ་ཆ་ཅན་ཟེར་ནི་ཟིག་ག་ད་འཇིབ་རྒྱབ་བས། དེ་ད་ཅིག་རྩོད་སྙིང་ནད་གི་ལོག་བས། ད་ཤ་འཁོན་གི་ལོག་བས། དེ་གི་ད་བ་ནི་སྐབས་དེ་མོ་ཟིག་ཡིན་ཟིག་ཇག་པ་རྟ་ཆ་ཅན་ཟེར་ནོ་རྟ་ཆ་ཆ་ཞོན་ནི་ཇག་པ་སྐོར་ཐང་ཟིག་ཡིན་ཟིག་རྟ་ཆ་ཆ་ཞོན་ནོ་དེ་དག་ཇག་དཔོན་ཡིན། ཁོ་ཇག་དཔོན་ཡིན་ཟིག་དེ་གི་ད་ཡོང་རྟ་དེ་ལས་བ་གི་དེ་གི་ད་ན་དམ་ཆོ་ད་ཉེ་སོ་དྲི་ཡིན། ད་ཇག་པ་དེ་ཡོང་ད་ལས་བ་གི་རྟ་དེ་ལས། རྟ་དེ་ལས་ཡར་སྐོར་རི་སོང་ད་ལས་ད་ཕྱིར་སྐོར་རི་བ་གི། ད་བདའ་འདྲ་འདྲ་རྒྱ་ཡི་ཁོང་ཆོ་ག་ན་ཡོད་འདི་ན་ཡོད་འོར་ད་རམ་ད་རྒྱུག་ནོ་ན་རེ་ཤོག་ཟིག་དུག་ཟིག་དང་ཚོ་ལ་ད་བ་གི་ད་དེའི་སྐབས་སུ་འདི་མོ་ཡ་མཚན་ཟིག་འདུག་པས། ད་བའི་བཟང་ངན་ན་ལྟ་ཟིག་ད་བ་གི་བུ་ཁུ་རི་ད་ཀྱི་ན་རམ་ད་རྒྱུག་གི་གསོ་དྲི་ཡི་ད་ཧར་སྐོར་རི་ཇག་པ་སལ་ཡ་ཇག་པ་གི་དེའི་བ་གི་ཤ་ལན་ལེན་གི་ཡང་སྙིང་ནད་གཙོ་གི་བ་གི་ཕྱིར་སྐོར་རི་ཡང་སྡེ་བ་ནང་ང་ཡོང་ད་ལས་རྟ་དེ་དེ་ནས་ཡང་རྫ་རྒྱུག་ཡང་སྡེ་བ་ད་གི་ཉེབ་སལ་དེ་གི་ན་ད། ལོ་ཚིགས་གི་ནང་ང་ད་གསའ་རོགས་གཉིས་རེ་གསུམ་རེ་བ་གི་དེ་དག་གསོ་གི་ད་ཚིག་དེ་ཇག་པ་གི་གསོ་གི་ད་ཚིག་ཇག་པ་ར་གཉིས་རེ་གསུམ་རེ་ད་དེ་མོ་དག་གསོ་གི་ར་བ་གི་ལོ་ཚིགས་ག་བ་གི་ད་ཧར་ཚུར་ཉེ་གི་གསའ་རི་ལྔ་དྲུག་དྲུག་བདུན་གི་སྲོག་ད་ཤོར་གོ་ཚིག་དེ་གི་དེ་ད་ལྟ་འདི་བྲིས་དེ་གི་དེ་གོ་ཚིག་ད་མིར་གི་ཨ་བ་དེ་ཡིན་ན་ད་སྐྱག་གཅིག་གི་སྡུག་ཀིར་འདོན་ནི། སྡུག་ཀིར་མེད་ཐབས་མ་གཏོགས་གོ་ཟེར་ཁ་ཟིག་གོ་ཅིག་དེ་དེ་མོ་སྡུག་ཀིར་གི་སྲུང་འཁོར་ཟིག་ཟེར་གི་སྡུག་ཀིར་གི་སྲུང་འཁོར་རྩ་བཟུང་ནི་རེད་ཟེར། དེ་ཡོང་ནོ་རྐྱེན་གི་ད་བ་གི་མོ་ཧར་གི་འདི་དོག་དེ་ད་བ་གི་མདའ། གཅིག་ནས་ལ་ཁ་མི་འབབ་ནི། ལ་ཁ་མདའ་བབས་བཏང་ན་མདའ་གིས་མི་ཆོད་ནི། གྱི་གིས་མི་ཆོད་ནི་དེ་མོ་ཟིག་ཡིན་ཟེར་གོ་གི།